རྣམ་པ་ཚོ་སྐུ་ཁམས་བཟང་། ང་བློ་བཟང་དགེ་ལེགས་ཡིན། ཨ་ནི་དེ་རིང་ཨ་ནི་ལོ་གསར་ཚེས་པ་3་ཉིན་མོ་དེ་ལ་ཡ་ཨ་མི་རི་ཀའི་རྒྱལ་ས་མངའ་ཁུལ་གྱི་བོད་མི་ཚོ་ཨ་ནི་ད་ལྟ་འབྲས་སྤུངས་ཆོས་ཀྱི་ཉི་མ་ཆོས་ཚོགས་ལ་ཡ་འཛོམས་བྱས། ཨ་ནི་ཁ་སྔོན་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་དགོངས་པ་རྫོགས་པ་ལ་བརྟེན་ནས་ཨ་ནི་དགོངས་རྫོགས་ཀྱི་མཆོད་འབུལ་སྨོན་ལམ་ད་ལྟ་འཚོགས་བཞིན་པ་སྒང་རེད་ཤག་གཞི་རྩའི་ཆ་ནས་ཨ་མི་རི་ཀའི་རྒྱལ་ས་མངའ་ཁུལ་ལ་རྟེན་གཞི་བྱས་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་ཡ་ལོ་གསར་ཚེས་པ་3་ལ་ཡ་དགའ་སྤྲོ་དང་ཨ་ནི་སྤྲོ་སྐྱིད་བཏང་ཡག་གི་ལས་རིམ་དེ་ནི་གྲ་སྒྲིག་བྱེད་ཐུབ་དེ་ཡིན་ནའི་ལས་ད་ལྟ་མངའ་རིས་རིན་པོ་ཆེ་དགོངས་པ་རྫོགས་པའི་རྐྱེན་གྱིས་ཨ་ནི་ཁོང་ལ་ཡ་མྱ་ངན་རྗེས་དྲན་གྱི་ཆེད་དུ་དེ་ཚོ་ཚང་མ་མར་མེད་པ་བཟོས་བྱས་ད་རེས་ཨ་ནི་ཁོང་ལ་ཡ་རྗེས་དྲན་གྱི་དང་མཆོད་འབུལ་སྨོན་ལམ་གྱི་ད་ལྟ་དགོངས་རྫོགས་ཚོགས་དང་འཚོགས་བཞིན་པ་སྒང་རེད་ཤག་ད་མངའ་རིས་རིན་པོ་ཆེ་དགུང་ལོ་ཆུང་དུས་ནས་ངས་ཕྲན་བུ་ཞལ་འཚོ་གི་ཡོད། མཉམ་པོ་ཕྱག་ག་རེ་ཟེར་ལས་དོན་ཐོག་ལ་ཞབས་ཕྱི་ཞུས་པ་དང་འདི་འདྲའི་ཞིབ་ཕྲ་ག་ཡེ་མེད། ཡིན་ནའི་ཐོག་མར་ཕོ་བྲང་རྙིང་པ་ལ་རྡ་རམ་ས་ལ་སྭ་ག་ཨ་ཤ་རམ་བཞུགས་དུས་ནས་ཞལ་འཚོ་གི་ཡོད། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་གཞོན་ནུ་ལྷན་ཚོགས་ཚུགས་དུས་མངའ་རིས་རིན་པོ་ཆེ་གཞོན་ནུ་ལྷན་ཚོགས་ཀྱི་ཐུགས་འགན་བཞེས་ཀྱི་རེད། དེ་དུས་ང་ཚོ་མཉམ་པོ་ཕྱག་རོགས་དང་ལས་དོན་ཐོག་ལ་འབྲེལ་བ་མང་པོ་བྱུང་སོང་། དེ་མིན་པ་ཨ་ནི་རིན་པོ་ཆེ་བཞུགས་ལ་གཙོ་བོ་མི་སྐུ་ཡིག་ཚང་ཕྱག་ལས་གནང་བ་རེད། ཨ་ནི་འདི་ནས་ང་ཚོའི་དྭང་སློབ་དམག་སྒར་ལ་ལོ་ཤས་ཞབས་ཞུ་གནང་བ་རེད་པ། ད་རིན་པོ་ཆེ་གི་སྐུ་ཚེ་ལོ་རྒྱུས་སྤྱི་བཏང་ད་མི་མང་གིས་ཚང་མ་ཡག་པོ་ཧ་གོ་གི་རེད། དེའི་ནང་ནས་རྡ་རམ་ས་ལ་བཞུགས་མཁན་དང་གཞུང་དང་འབྲེལ་བ་ཡོད་པ་ཚོས་ཞིབ་ཕྲ་མཁྱེན་གྱི་རེད་པ། ཨ་ནི་རིན་པོ་ཆེ་མངའ་རིས་སྐྱབས་མགོན་རེད་པ། མངའ་རིས་སྐྱབས་མགོན་ཞུ་དུས་དངོས་གནས་བྱས་ན་ལ་དྭགས་དང་འདི་ཁུལ་གྱི་བླ་མ་གཙོ་བོ་ཡིན་ས་རེད་པ། ཡིན་ནའི་རིན་པོ་ཆེ་དགུང་ལོ་ཆུང་དུས་ནས་དམིགས་བསལ་ད་བླ་མའི་མཛད་འཕྲིན་ཟེར་ནས་མི་འདུག་འདི་འདྲའི་གནང་ཡག་གི་ཞེ་དྲག་མཐོང་འདོད་ཡོད་མ་རེད། ཨ་ནི་སྔས་མ་ནས་གསུང་གི་རེད། ད་ལ་དྭགས་ཞིག་ད་ས་ཆ་ཁག་པོ་ཨ་འདི་60་རེ་གྲངས་འདུག་པ། ད་དགོན་པ་དང་མི་མང་ཡིན་ནའི་གནས་སྟངས་སྐྱོ་པོ་རུ་ཞིག་ཡོད་རེད། རེད་པ། དེ་འདྲ་ཡིན་ཙང་ད་རིན་པོ་ཆེ་གིས་འདི་འདྲའི་ངས་འདྲ་མི་འདྲ་བྱས་ནས་མི་མང་བརྡབ་གསིག་ཐེབས་རོགས་རེད་ཟེར་བྱས་དེ་ཐུགས་འགན་དམིགས་བསལ་འདི་འདྲའི་བཞེས་ཡོད་མ་རེད། ཡིན་ནའི་སྤྱིར་བཏང་རིན་པོ་ཆེ་ཨ་ནི་བོད་པའི་གནད་དོན་ཐོག་ཐུགས་ཁུར་ཆེན་པོ་ཡོད་ད་ཞུ་མི་དགོས་རེད་པ། ཨ་ནི་ཕྱག་ལས་ཐོག་མཉམ་རུབ་ཞུ་ཡག་འདི་ཡང་ལོ་ཁ་ཤས་སྔོན་ལ་ཨ་མི་རི་ཀ་Missing Piece་ཟེར་ཡག་གི་སྒྱུ་རྩལ་གྱི་འགྲེམས་སྟོན་ཆེན་པོ་ཞིག་ཚུགས་པ་རེད། འགྲེམས་སྟོན་འདི་མིང་དེ་Missing Piece་ཟེར་དུས་ནམ་རྒྱུན་Piece་ཟེར་དུས་ཆ་ཤས་ཟེར་གྱི་ཡོད་རེད་པ། ཆ་ཤས་མ་རྙེད་པ་ཟེར། ཡིན་ནའི་དེའི་ཚིག་གི་ད་སྙན་ངག་གི་བརྗོད་བྱ་རེད་ཟེར། Peace་གི་ཚབ་དེ་ཞི་བདེ་ཟེར་བྲིས་ཡོད་རེད། Peace, PEACE། ཁོས་འདིའི་ཐོག་ལ་གཙོ་བོ་དེ་ཞི་བདེ་ངོ་སྤྲོད། དེའི་ནང་ནས་འདི་ས་རུབ་དེ་རྒྱལ་བ་རིན་པོ་ཆེ་གིས་ཞི་བདེ་དང་སྙིང་རྗེའི་སྐོར་བཀའ་སློབ་གནང་ཡོད་རེད་པ། དེ་ཚོའི་སྐོར་འགྲེམས་སྟོན་ཆེན་པོ་ཚུགས་པ་རེད། འགྲེམས་སྟོན་ཆེན་པོ་ཚུགས་བྱས་རྒྱལ་སྤྱིའི་ཐོག་ནས་སྒྱུ་རྩལ་ཐོག་ལ་མིང་ཆེན་པོ་ཡོད་པ། ཕལ་ཆེར་མི་60 70་ཙམ་ཡོང་གི་ཡོད། མཉམ་རུབ་བྱས་བྱས་འགྲེམས་སྟོན་དེ་ཨ་མི་རི་ཀ་ནང་ལ་འགྲེམས་སྟོན་ཁག་ཆེན་པོ་ཁ་ཤས། ད་ག་ནང་བཞིན་ཡོ་རོབ་དང་ཨ་ནི་ཀྲོ་ཀིའོ་ཞིག་ད་ལ་ཕྱིན་པ་རེད། འདི་ཚོའི་ཐོག་ལ་རིན་པོ་ཆེ་ང་ཚོ་ལྷན་རྒྱས་ཕྱག་རོགས་དེ་ཞུ་ཡ་བྱུང་། འདི་མིན་པ་དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་ལ་ལོ་མང་པོ་ཞབས་ཕྱི་ཞུས་བྱས། ད་ཞབས་ཕྱི་ཞུས་པ་ཙམ་མ་ཡིན་པར་ཐུགས་ཕན་གསོས་པའི་ཞབས་ཕྱི་ཞུ་མཁན། ད་ཅིག་ཇེ་ཧྥ་རི་ཧོབ་ཀིན་སི་ཞུ་མཁན་ལོ་མང་པོ་རྒྱལ་བ་རིན་པོ་ཆེ་གསུང་སྒྱུར་ཞུས། ཁོ་རང་University of Virginia་དགེ་རྒན་ཆེན་པོ་ཡིན་པ། འདི་མིན་པ་ཡང་རྩོམ་སྒྲིག་པ་བོད་སྐོར་དེབ་བྲིས་བྱས་སྔས་མ་80་སྐད་གྲངས་ཐུབ་པ་དྲིལ་བསྒྲགས་ཤུགས་ཆེན་པོ་ཡོད་པ་ཇོན་ཨེ་ཝར་ཌོན་ཟེར་མཁན། ཨ་ནི་བོད་པའི་ནང་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་སོགས་པ་དེ་འདྲའི་མི་བཅུ་གྲངས་ཅིག་གིས་ད་སྐུ་མདུན་གྱི་མཛད་འཕྲིན་འདི་རྒྱུན་རིང་པོ་དང་གནས་ཚད་མཐོ་པོ་ཅིག་ཐོག་ནས་གནས་ཐུབ་ཡག་ལ་ཞབས་ཕྱི་ཞུ་མཁན་ཟེར་བྱས་ཡང་Foundation་རྒྱལ་བ་རིན་པོ་ཆེའི་མཚན་ཐོག་རྒྱལ་བ་རིན་པོ་ཆེའི་བཀའ་འཁྲོལ་དང་སྦྲགས་ནས་The Dalai Lama Foundation་ཟེར་བྱས་བཙུགས་པ་རེད། དེ་དུས་ང་མཉམ་པོ་ཕྱག་རོགས་ཞུ་ཞབས་ཕྱི་ཞུ་ཡག་གི་གོ་སྐབས་བྱུང་། ཁོ་འདི་འདྲས་རེད། འདི་འདྲས་ཡིན་ཙང་རྒྱལ་བ་རིན་པོ་ཆེ་མཉམ་པོ་མཐའ་མ་ཕྱག་རོགས་ཞུ་ཡག་རེད་དེ། ཉེ་བའི་ཆར་ལ་མངའ་རིས་རིན་པོ་ཆེ་དང་ངའི་ཇོ་ལགས་བསྟན་འཛིན་དགེ་བྱེད་ལགས་གཉིས་དྭང་སློབ་སྐོར་ང་ཚོ་དམག་སྒར་22་སྐོར་ ཕྱག་དེབ་ཕྱོགས་སྒྲིག་གནང་ཡོད་རེད། ཨ་ནི་ཕྱག་དེབ་དེ་ཁོ་རང་གཉིས་ཀྱིས་ཕྱོགས་སྒྲིག་གནང་ཡག་གི་དམིགས་ཡུལ་གཙོ་བོ་དེ་ད་བོད་ཀྱི་རྩ་དོན་ཐོག་ལ་ད་སྲོག་བློས་བཏང་བྱས། ཨ་ནི་སྒྲིག་འཛུགས་ནང་བསྡད་མཁན། དམག་སྒར་ནང་བསྡད་མཁན་དེ་མིན་པ་ཁོང་ཚོ་ད་དམག་སྒར་དེ་དོན་མཚུངས་པ་དང་གྲ་སྒྲིག་ཡོད་པ་བསྟན་ཡག་ལ་ད་ཀ་ཤི་མིར་ནང་ལ་རེད། ད་ག་ནང་བཞིན་བང་ལ་དེ་ཤི་དམག་དང་དེ་ཚོའི་ནང་ལ་སྲོག་བློས་བཏང་བྱས་བྱུང་བ་རེད་པ། དེ་ཚོའི་རྗེས་དྲན་དྲན་གསོ་ཡག་པོ་ཅིག་དགོས་འདུག་ཟེར་བྱས་ཕྱག་དེབ་དེ་ཕྱོགས་སྒྲིག་གནང་ཡོད་རེད། ཨ་ནི་འདིའི་ནང་ལ་རིན་པོ་ཆེ་དམག་སྒར་ལ་ཕེབས་པའི་ལོ་རྒྱུས་བཅས་ཅི་འཕྲོས་མི་འཕྲོས་བཀའ་མོལ་གནང་པ་ཅིག་འདི་ནང་ཕྱོགས་སྒྲིག་ཡོད་རེད། ཁོས་ཕྱག་དེབ་འདི་ཡག་པོ་ཡོང་ཡག་དང་ཅིག་ད་བཅོས་ད་འདི་འདྲའི་ཐུགས་ཕན་གསོས་པ་ལ་ངས་ཕྱག་རོགས་དེ་ཞུ་ཡག་ཞུ་ད་འདི་རེད། ད་ཕྱག་དེབ་འདི་ད་ལྟ་ཐོན་ཡོད་མ་རེད་དེ། ཨ་ནི་ད་མགྱོགས་པོ་ཐོན་གི་རེད། ཁོ་རིན་པོ་ཆེ་གིས་ད་སྐུ་ཚེ་ལོ་རྒྱུས་ཞུས་པ་ཡིན་ན་ཐུགས་འགན་ཆེན་པོ་བྱས་བྱས་སྤྱི་པའི་ཐོག་ལ་གང་ཐུབ་ཐུབ་གནང་ཡོད་རེད། ཨ་ནི་ཡིན་ནའི་རིན་པོ་ཆེ་ཡང་སྙུང་གཞི་དང་འདི་འདྲས་བྱས་བྱས་ཐུགས་བློས་ཁེངས་པ་ཅིག་ད་ཕྱག་ལས་གནང་ཐུབ་ཡོད་མ་རེད། ཨ་ནི་ད་ད་ལྟ་ཡིན་ནའི་དགུང་ལོ་ད་སྔ་ས་ཟེར་བ་ཅིག་བྱེད་དུས་དགུང་ལོ་ཡག་པོ་ཕེབས་པ་རེད་དེ། ཐོབ་རྒྱག་ཀྱང་དགོངས་པ་རྫོགས་པ་ད་དེ་བློ་ཕམ་གནས་ཚུལ་རེད། ཨ་ནི་ད་རེས་དེ་ཝ་ཤིང་ཊོན་རྒྱལ་རྒྱུད་ལ་ང་ཚོ་དེ་འབྲི་གུང་ཆོས་ཚོགས་དེ་བསང་གསོལ་གྱི་དང་འབྲེལ་ནས་ཨ་ནི་དེ་སྨོན་ལམ་ཞལ་འདོན་ཞིག་ཚུགས་ཤིང་ཨ་ནི་དེ་བཅར་ཡོད།